བཀྲ་ཤིས་བདེ་ལེགས། བོད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དེ་ཚང་མ་དགོངས་པ་མངའ་གསལ་རེད། དཔེར་ན། བོད་ཆོས་ལྡན་རྒྱལ་ཁབ་ནང་ལ་མི་འབོར་ལ་བརྩིས་པ་ཡིན་ན་ཆོལ་ཁ་གསུམ་གྱི་ཁོངས་ལ་བོད་མི་ས་ཡ་6་བརྩི་གི་ཡོད་རེད། ད་ནང་བཞིན་ས་ཁྱོན་ལ་བརྩིས་པ་ཡིན་ན། ཨ་ནི་ས་ཁྱོན་སྤྱི་ལེ་གྲུ་བཞི་མ་ས་ཡ་2་དང་ཕྱེད་ཀ་ཡོད་པའི་ཨ་ནི་རྒྱལ་རབས་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ་ཅིག་ཆགས་བསྡད་ཡོད་རེད། སྟབས་མ་ལེགས་པ་ཅིག་ལ་1949་ནས་བཟུང་སྟེ་ཁྱིམ་མཚེས་རྒྱ་དམར་གྱི་བཙན་འཛུལ་དབང་གནོན་བྱེད་ཤུགས་ཆེ་རུ་ཕྱིན་པའི་ཆ་ནས་མཐའ་མ་དེ་ལ་ཡང་59་སྤྱི་ཟླ་3་པའི་ནང་ལ་ཨ་ནི་རང་དབང་སྒེར་ལངས་བྱེད་དགོས་བྱུང་བ་དེས་ཨ་ནི་ཅིག་མང་ནི་ཉུང་གི་མ་བསྟན་པ་ཡིན་དུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་སྐུ་འཁོར་དང་རྗེས་སུ་འབྲངས་པའི་བོད་མི་ཁྲི་བརྒྱད་ཙམ་ཅིག་ཨ་ནི་སྐྱབས་བཅོལ་ལ་ཡང་འཁྱར་དགོས་བྱུང་བའི་གནས་སྟངས་ཐོག་བྱུང་བ་རེད། ད་ག་ནང་བཞིན་ཅིག་ང་ཚོ་སྐྱབས་བཅོལ་ལ་སླེབས་པ་ནས་བཟུང་སྟེ་ཨ་ནི་འདས་པའི་ལོ་60འི་རིང་ལ་ཡང་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཚགས་ཚུད་བྱུང་བ་དང་། ད་ག་ནང་བཞིན་ཅིག་བོད་མི་འབུམ་གཅིག་དང་ཕྱེད་ཀ་ཅིག་ཨ་ནི་སྐྱབས་བཅོལ་ཡོད་པ་དེ་གས་དེ་རྒྱལ་ཁབ་མང་པོའི་ནང་ལ་ཡང་ཨ་ནི་གནས་སྡོད་བྱེད་བཞིན་པ། བོད་མི་དེ་དག་གིས་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ལེགས་བྱང་དེ་གས་དེ་མི་ཉམས་རྒྱུན་འཛིན་གནང་པའི་ཐོག་ལ་བོད་རྩ་དོན་གྱི་ཐོག་ལ་ཡང་ཨ་ནི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཡང་འབད་བརྩོན་ལྷག་བློ་ཆེ་བསྐྱེད་གནང་དང་གནང་བཞིན་པའི་གནས་སྟངས་ཐོག་ཆགས་བསྡད་ཡོད་རེད། ཨ་ནི་སུད་སི་གླིང་ལ་མཚོན་པ་ཡིན་ན་1960་ཡས་མས་ནས་བཟུང་སྟེ་སུད་སི་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་མི་མང་པོ་ཅིག་ལ་ཡང་སྐྱབས་བཅོལ་གྱི་མཐུན་རྐྱེན་སྦྱར་གནང་བ་ཡིན་དུས། ད་ཆ་ཅིག་ཡུ་རོབ་ཁུལ་ལ་བོད་མི་མང་ཤོས་གནས་སའི་རྒྱལ་ཁབ་དེ་སུད་སི་ལན་ཐོག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་བོད་མི་མང་པོ་ཡོད་པ་ལ་བརྟེན་ནས་1995་ལོ་ནས་བཟུང་སྟེ་ཨ་ནི་བོད་མིའི་གི་སྒྲིག་འཛུགས་ཀྱི་ཐོག་དབུ་འཛུགས་བྱུང་བ་རེད། དེ་ལ་ཡང་བོད་མི་མང་གི་སྒྲིག་འཛུགས་བྱས་ནས་གཏན་འཁེལ་གྱི་ཡོད་རེད། ད་ནི་ས་གནས་འཐུས་མི་གི་ཚོགས་འདུ་ལ་སོགས་པ་འདུག་ད་ལྟ་གཏན་འཁེལ། དེ་གས་དེ་ཨ་ནི་དེའི་རྗེས་སུད་སི་ནང་ལ་ཡོད་པའི་བོད་མི་ཡོངས་རྫོགས་ཀྱི་ཆོས་དང་རིག་གཞུང་རེད། སྐད་ཡིག་གོམས་གཤིས་རེད། ད་གཞན་བོད་མི་ཆིག་སྒྲིལ་གྱི་ནུས་སྟོབས་ཀྱི་ཐོག་ལ་ཡང་ཨ་ནི་ཅིག་ཞབས་ཕྱི་ཞུ་སའི་གི་གླེང་རྟགས་གལ་ཆེན་པོ་ཅིག་བོད་རིགས་མི་མང་གི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སུད་སི་དང་ལིག་ཏེན་ཤི་ཊན་ནང་ལ་བོད་མི་7500་ཡས་མས་ཅིག་གནས་བཞུགས་གནང་གི་ཡོད་རེད། མི་མང་གི་སྒྲིག་འཛུགས་དེ་ས་གནས་ཚོགས་ཆུང་25་ནས་གྲུབ་པའི་སྒྲིག་འཛུགས་ཤིག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། འཐུས་མི་རྣམ་པ་ཚོས་ས་གནས་ཚོགས་ཆུང་སོ་སོའི་གི་འཐུས་མི་གནང་བའི་ཐོག་ལ་དེ་གའི་ས་གནས་གྲོས་ཚོགས་ཀྱི་འཐུས་མིའི་ཐུགས་འགན་བཞེས་ཀྱི་ཡོད་ཞུ་ཡ་ཡིན། མི་མང་སྒྲིག་འཛུགས་ཀྱི་ཕྱག་ལས་ཞེ་དྲག་གི་རྒྱ་ཆེན་པོ་དང་། ཨ་ནི་སྡེ་ཚན་མང་པོའི་བརྒྱུད་ནས་གནང་གི་ཡོད་ཞུ་ཡ་དང་། ཨ་ནི་སྡེ་ཚན་གསུམ་དང་ཕྱེད་ཀ་གསུམ་གྱི་སྐོར་ལ་ཐུང་ཐུང་ཞུས་པ་ཡིན་ན། སྡེ་ཚན་དང་པོ་དེ་བོད་ཡིག་སློབ་གྲྭའི་སྡེ་ཚན་དེ་རེད། བོད་ཡིག་སློབ་གྲྭའི་སྡེ་ཚན་ནས་ས་གནས་ཚོགས་ཆུང་སོ་སོའི་ནང་ལ་བོད་ཡིག་སློབ་གྲྭའི་གི་འཛིན་སྐྱོང་གནང་ཡ་དང་། ད་ལྟའི་ཆ་ལ་སློབ་ཕྲུག་300་ཙམ་ལ་བོད་ཀྱི་སྐད་ཡིག་གཙོ་བོ་གྱུར་པའི་ཆོས་དང་རིག་གཞུང་གི་སློབ་ཁྲིད་གནང་གི་ཡོད། གཉིས་པ་དེ་ཟློས་གར་གྱི་སྡེ་ཚན་དེ་རེད། ཟློས་གར་སྡེ་ཚན་ནས་བོད་ཀྱི་ཐུན་མོང་མ་ཡིན་པའི་འཁྲབ་སྟོན་གྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡ་དང་། ད་ལྟའི་ཆ་ལ་ཁོ་རང་ཚོ་ཚོགས་མི་38་འདུག་ཞུ་ཡ་ཡིན། སྡེ་ཚན་གསུམ་པ་དེ་དྲ་རྒྱ་དང་གསར་འཕྲིན་གྱི་སྡེ་ཚན་དེ་རེད། མི་མང་གི་དྲ་རྒྱ་དེ་བོད་ཡིག་དང་འཇར་མན་དང་དབྱིན་ཇི་བྱས་ནས་སྐད་ཡིག་གསུམ་ནང་གཟིགས་ཡ་ཡོད་ཞུ་ཡ་ཡིན། མི་མང་གསར་འཕྲིན་དེ་བོད་ཡིག་ནང་ལ་འགྲེམས་སྤེལ་གནང་གི་ཡོད་རེད། འདི་ཟླ་བ་གསུམ་རེའི་ནང་ལ་འདོན་ཐེངས་རེ་རེ་ཡོད་རེད་ཞུ་ཡ་ཡིན། ལོ་འདི་གི་ལོ་མཇུག་ནང་ལ་གསར་འཕྲིན་འགྲེམས་སྤེལ་གནང་ཡ་དེ་འདོན་ཐེངས་100་ཐམ་པ་དེ་ཆགས་ཀྱི་ཡོད་ཞུ་ཡ་ཡིན། མི་མང་སྒྲིག་འཛུགས་ནས་དེ་གའི་དོན་གཅོད་ཁང་རེད། རི་ཀོན་ཆོས་འཁོར་དགོན་རེད། བུད་མེད་ཚོགས་པ་རེད། གཞོན་ནུའི་ཨ་ནི་ཆོལ་ཁ་གསུམ། ད་ནང་བཞིན་ནི་ཡུ་རོབ་ས་གནས་གཞན་པའི་ནང་ཡོད་པའི་སྒྲིག་འཛུགས། ཨ་ནི་དེ་ནས་དེའི་ས་གནས་སུ་ཡོད་པའི་ཚོགས་པ་སྐྱིད་སྡུག་ཚོ་མཉམ་དུ་ཕྱག་ལས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་དེ་ཕྱོགས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། ང་རང་མི་མང་གི་སྒྲིག་འཛུགས་ནང་ལ་ད་ལྟ་བར་དུ་བོད་མི་རྒན་གཞོན་བར་གསུམ་ཚང་མས་ཀྱི་ཕྱག་ལས་དང་སྐུ་ལས་བསྐྱོན་པའི་དེ་འདྲའི་གི་འབྲས་བུར་བརྟེན་བྱས། ད་ལྟའི་ཆ་ལ་སྒྲིག་འཛུགས་འདི་དམངས་གཙོ་ཚད་དང་ལྡན་པའི་གི་སྒྲིག་འཛུགས་ཤིག་ཆགས་ཡོད་རེད། སྒྲིག་འཛུགས་འདིའི་བརྒྱུད་ནས་བོད་མི་རིགས་ཀྱི་ཆེད་དུ་ཞབས་འདེགས་བསྒྲུབས་དང་སྒྲུབ་བཞིན་པ་རེད་ཞུ་ཡ་ཡིན། དེ་འདྲས་མ་སོང་ཙང་ ད་ལྟ་བར་དུ་ཕ་གིའི་མི་མང་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་། ཆབས་ཅིག་ཏུ་སུད་སི་དང་སུད་སི་གི་ད་གཞུང་མང་གཉིས་ནས་ང་རང་ཚོ་བོད་མི་ཚོ་ལ་ད་ལྟ་བར་དུ་མཐུན་འགྱུར་རོགས་རམ་ཧ་ལས་པའི་ཡག་པོ་གནང་ཡོད་རེད། དེ་ཡང་1960་ནས་བྱས་ད་ལྟ་བར་དུ་གནང་དང་ད་ལྟ་ཡིན་ནའི་གནང་བཞིན་པ་རེད། དེ་ཡིན་པ་སོང་ཙང་གོ་སྐབས་འདི་བརྒྱུད་བྱས་སུད་སི་གཞུང་མང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། 1965 bin ich an der Grenze zu Tibet in Nordindien als Flüchtlingskind auf die Welt gekommen. Meine Eltern haben dazu mal die Passstraße von Kullu Manali nach Ladakh gebaut. Wir Kinder haben am Rand von der Baustelle gespielt. Die ersten Schuljahre habe ich in der TCV-Schule in Patlikul bei Manali besucht. Am 18. Mai 1974 sind wir mit einer Gruppe von acht Familien mit Hilfe von der Schweizerischen Rotkreuz in die Schweiz nach Utzenen gekommen. Dort habe ich Primarschule und Sekundarschule besucht. Mit der grossen Hoffnung, bald in ein freies Tibet können zurückzugehen, habe ich eine Karriere gestartet im Bauwesen, um das Gelernte dann in Tibet können anzuwenden. Nach einer gewissen Zeit bin ich in die VTJD Sektion Tündel beigetreten und bin einige Jahre aktiv gewesen. 1995 bin ich zum Volksvertreter von der Sektion Utzenen gewählt worden und bin zugleich im Vorstand von der Tibetengemeinschaft Schweiz gewesen. Zu dieser Zeit haben wir das Lokalparlament gegründet und das jetzige Gemeinschaftsbüro an der Binzstraße 15 in Zürich eröffnet. Das Ziel ist aber dazu mal schon gewesen, ein Gemeinschaftshaus können auf die Beine stellen. Mit eurer Unterstützung sind wir zuversichtlich, dass wir das Gemeinschaftshaus in wenigen Jahren können realisieren können. Da, wo wir heute die Filmaufnahmen machen, möchten wir das Projekt realisieren und suchen dafür finanzielle Mittel. Für weitere Informationen bitte ich Sie, mit mir Kontakt aufzunehmen. Danke vielmals. སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྐབས་16་པའི་སྤྱི་ཁང་གི་ལས་འགུལ་འདི་དབུ་བཙུགས་པའི་འདི་སྒང་ལ་ང་ཚོས་སྐབས་17་པས་མུ་མཐུད་ནས་ཕྱག་ལས་གནང་གི་ཡོད་ཞུ་འདོད་བྱུང་། སྤྱི་ཁང་འདི་ང་ཚོའི་འཐུས་མིའི་སྐབས་དུ་འགྲུབ་ཐུབ་པའི་རེ་བ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་མི་མང་ཚོ་འདི་སྒང་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།